པར་ཊི་མེན་ཊི་ས་ལུ་ག་ར། ད་འདི་ནང་ལ་བོད་པ་ཨོ་ཙི་ཡོད་རེད་ལ། ཤི་ལོང་གི་ཁ་ཤས་ཤིག་ཡོད་རེད་དེ་ལ། ད་ང་ཚོ་ཊེ་རེ་ཝེ་ལར་ཅིག་གླ་ཡོད། ཊེ་རེ་ཝེ་ལར་བྷ་སི་དང་མི་ནི་བྷ་སི་ཅིག་ལ། དེ་བཞིན་ད་ང་ཚོ་ཤར་རྒྱག་འགྲོ་ཡ་ཡིན། འདི་ང་རང་ཚོ་ཅོ་སྐལ་བཟང་གི་ཁང་པ། ཝའོ། ཡག་པོ་ཟེར། ཅོ་བཀྲ་ཤིས་ཀྱི་ཨེ་པར་ཊི་མེན་ཊི་ཕ་ལེ་ཊི་ལ་བསྡད་ཡོད། ང་ཚོ་དེར་བྷི་རེག་ཕ་སི་ཟ་ཚར་སོང་། བྷི་རེག་ཕ་སི་སྤུས་གཙང་ཅིག་ཟ་ཡིན། ད་ང་ཚོ་འགྲོ་འགྲོ་འགྲོ་བྱེད་ཡོད་ཡ། ད་day two, day two in Salugara. ག་ལེ་ཆོ་ག་རྒྱག་རྒྱག་ས་ར་ས་ག་ག་དེ་ཚང་མ་ལ། སྤྲད་ཚར་རེད་འོ་ལ་ད། ཨ་གེ་ས། རྙེད་ཚར་རེད་ཇོ་ལོ། རྣམ་ཐར་ལ་རྙེད་ཚར་རེད་དེ། དེ་དེ་དེ། ཤེལ་སྒོ་ཁྱེར་ཡོང་ད་ཁོས། ངོ་ཏྲ་ཤེལ་སྒོ་ཁྱེར་ཡོང་ད་ག་ལེ་ག་ལེ། ཨེ་རྡོ་རྗེ། རྡོ་རྗེ་ད་ལྟ་ནས་ཤོར་ཡོང་འདུག་ད་གོ། ཨོ་ཐང་ཚ་རེད། བྷ་སི་སླེབས་སོང་སྟེ། ད་དེ་ནས་ཆུ་ཚོད་ཕལ་ཆེར་ཆུ་ཚོད་5་འགོར་གྱི་འགྲོ། སི་ཀིམ་གྷེང་ཊོག་སོང་སྟེ། བེག་ལ་མ་སྤྲད་ལོ་བེག་ལ། བེག་ལ་མ་སྤྲད་བེག་ལ་བ་ལ་ཤ། ཇར་སི་ཇར་སི། ཨ་དེ་བ་ལ་ཤ་ཆ་བ་ལ་མང་ན། བེག་ལ་མ་སྤྲད་ས། ཨོ་ཁེ། Double seat. ཨོ་ད་ང་ཚོ་འཛུལ་ཚར་ཡིན་རོ་ཊེ་རེ་ཝེ་ལར་འདི་ནང་ལོགས་ལ། ད་དེ་ནི་ཆུ་ཚོད་ག་ཚོད་འགོར་ས། 4། 4་རོ། ཚ་བ་ཚ་སེ་འདུག་ད་དེ་ལ་ཤི་ལི་གུ་རི་དེ། Very hot. ཡིན་ནའི་རོ་སིཊ་དེ་དེ་རེད་ཤག་སིཊ་དེ་བདེ་བོ་མེད་རྒྱུ་དེ་རེད་ཤག་ང་ཚོ་ལ། ཆུང་དྲགས་ད། འདི་15་སིཊ་རེད་ཤག་ཨོ་ཡིན་ནའི་སིཊ་ཆུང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 ་རེད་ཤག་ཅ་ལག་ཚང་མ་ཐོག་ཁ་མ་ཤར་ནང་བར་ལོག་འདི་ཚ། ང་ཚོ་སའི་ཛི་མ་རེད་མ་རེད་ཤག་ང་ཚོ་སའི་ཛི་མ་རེད། ང་ཚོ་སའི་ཛི་མ་རེད། མ་རེད་ཤག་མ་རེད་ཤག་འདི་ནུ་བུག་སའི་ཛི་རེད་ཤག་ནུ་བུག་སའི་ཛི་ཏག་ཏག་མ་རེད་དེ་འདི། Oh my god. ཡ་ཡ། འདི་བ་ལ་ལུ་རེད། རྐང་པ་བ་ལ་ལུ་རྐང་པ། རྐང་པ་བ་ལ་ལུ། See you in Paljor Stadium. ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན། ད་འདི་ནི་རོ། འདི་སའིཌ་དེ་དར་ཇི་ལིང་འགྲོ་ཡ་རེད། འདི་ལམ་ཁ་ད་འདི། འདི་བ་དེ་ནི་རོ་དར་ཇི་ལིང་འགྲོ་དགོས་ལ། དེ་ནས་ད་ཆུ་གི་དེ་པོ་རོབ་ལེམ་ཆེ་དེ་ཤི་དེ་ན་རོ། དེ་ཀ་ལིམ་པོང་འགྲོ་ས་ལ་སླེབས་ནི་རེད། ད་ཞལ་ལག་ཆེད་དུ་དེ་བཀག་བཞག་ང་ཚོ་ར་ལམ་ཁ་ཚ་ག་སླེབས་ས་ར་ང་ཚོ་ལ་ཅི། दामी दामी। ཨོ་ད་དེ་སྒང་ཏོག་ལམ་ཁ་ཚ་ག་སླེབས་ཕལ་ཆེར། Wow, ད་དེ་རེད་ད་ཏིས་ཏ། Great Tista, Great Tista Valley. Engineer साहब, अभी क्या बनाएगा इधर सर? हाँ जी सर। और इधर भी पानी का, बाढ़ का ये समस्या होता है ना सर? बाढ़ की समस्या नहीं होगा। अभी नहीं होगा? ये अभी बारिश का सीजन वो खत्म हो जाएगा ना। हाँ जी। इसके बाद हम वो बनाने का प्रयास। अच्छा, अच्छा, ऊपर में ब्रिज बनाएंगे, ये ऊपर में। वाह। ན་དགའ་བ་ལ། སོ་ཡ་རི་ལོ་ལ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། སོ་ཡ་རི་ལོ་ལ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་རྒྱས་པ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་མྱུར་དུ་རྒྱས་པ་ཤོག། ल ल ल, अब चोटलाई कहाँ रोकेको अब यसो? अब यसो माइनस गर्नु रोकेको। माइनसमा? अनि यो माइनस गर्दैन, यसलाई के भयो? ཁོ་ག་ཅི་སོང་སེམས་པ་སྐྱོན་འདི་གི་རོ་རེད་ཤག་ག་ཅི་སོང་། མའི་ནས་འགྲོ་གི་མེད་ད། མའི་ནས་མི་འདུག་ཨ། མི་འདུག་དེ་ང་ཚོ་ཐོག་ས་རྫིག་པོ། ཝ་པ་རེ་རྫིག་པོ་ཞིག་བར་དུ་རེད། དེ་ང་རང་ཚོ་དེ་ཡུ་ཊུབ་པར་བསྟན་འཛིན་ཉི་མ་བག་མེད་ཀྱི་ཕ་ག་དེ་གཙོ་དེ་ཤ་ཞོས་ཡིན། ཐང་ཆེན་ཡི་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བར་ཤོག། ཨོ་ད་ཧོ་ཊེལ་བསྡད་ས་དེ། ཨོ་ད་ང་ཚོ་དེ་དེ་ལ་རེད་ཤག་རུམ། དེ་སུ་ཀེ་སི་འདུག་ད་དེ་རེད། དེ་ད་ང་ཚོ་དེ་ཤི། Paljor Stadium. ད་ལས་སུ་ཤི་ནི། My God. ད་ཆུ་ཚོད་4་5་ས་ཕར་བྱས་པ། ས་ཕར་རེད་འདུག་ད་ས་ཕར་མ་རེད་འདུག་ས་ཕར། SUFFER ལ་ཡོད། དཀའ་ལས་མྱངས་ནས། ད་གཞི་ནས་སླེབས་ས་དེ་ལ། ད་དེ་ལ་ཡང་གློག་མི་འདུག་ཞིག My God. You guys gotta be kidding me, man. འོ་ད་ང་ཚོ་ཌོ་ཀུ་མེན་ཊི་སབ་མིཊ་བྱེད་དུ་ཡོད་དེ་ལ། ECG ཡོད། ཡོད། དེ་ལ་ཡོད་རོ། དེ་ལ་སེམ་བྱེད། ཨོ་ལ་ཅི་ཁོ་རང་ཚོ་གསུམ་བྱེད་རོ་དེ་ལ། དེ། I think it's, yeah, four here. དེ་ལ་རུམ་གཅིག་འདི་རག་སོང་། དེ་ལ་རྣམ་རྒྱལ་རེད་ཤག་རྣམ་རྒྱལ་བཀྲ་ཤིས་བདེ་ལེགས་རྣམ་རྒྱལ། ཝའོ་བུཊ་ཚ་པོ་ཉོས་འདུག་ད་དེ་གི། བཀྲ་ཤིས་བདེ་ལེགས། ཝའོ་ཨོ་ཀེ་བུཊ་ཡིན་མདོག་ཁ་པོ་ཞིག་ཉོས་ཤག་དེ། པཱལ་ཇོར་སི་ཊེ་ཌི་ཡམ་འདི་རྩ་ལ་འདུག་ན། དེ་འདུག་ཨ་ལེ་ང་ཚོ་ཨོ་ཁེ་དེ་རང་ཚོ་པཱལ་ཇོར་སི་ཊེ་ཌི་ཡམ་དེ། ང་ཚོ་རྩེ་ས་དེ་ལ་རེད་རོ། ཝའོ་ཧོ་དེ་ལ་འདུག་དེ་ད་ང་ཚོ་ཨ་པ་ང་ཚོ་པྲེག་ཊིས་བྱེད་བསྡད་ཡོད་ས་རེད། ད་དེ་གི་ཡུལ་ལྗོངས་སི་དེ་དེ་སི་ནི་རི་གན་ཊོག་ཨ་ནི་དེ་ལ་རུམ་གཅིག་དེ་ལ་བསམ་གཏན་བྱས་བསོད་ནམས་ཚེ་རིང་བྱས། ཁྱེད་གཅིག་པ་རེད་ཁྱེད་པ། ཨ་ལེ། འདི་འདྲ་རང་ཡོད་རེད། འདི་འདྲ་རང་ཡོད་རེད། རེད། སི་ཏི་ཡིག་རང་ཅིག་སྤྲད་ཀྱི་འདུག་ད་དེ་འདྲ་ང་རང་ཚོ་གི་འདི་ཡོད་རོ། མིང་དང་འདི། ཨ་ལེ་མིང་ལེགས་འདུག་ར། ང་ཚོ་ཕ་ག་མིང་ལེགས་མི་འདུག་མིང་ཡོད་རེད། ང་ཚོ་མིང་ལེགས་མི་འདུག་ཨེ་སི་ཇི་དེ་ཡིན་གཅིག་མིན་གཅིག་ཁྱེར་དགོས་ད། ཨེ་སི་ཇི་གཅིག་བྱེད་རོ། ཨ་ནི་རང་བཙན་ལག་དེབ་བྱེད་རོ། ཨ་ནི་ཨ་དྷར་ཀར་བྱེད། ཨ་ནི་པར་གཅིག་Thank you, thank you, thank you, thank you guys, thank you. ཨ་ནི་ད་འདི་ལཱ་སི་ཊི་ང་ལ་མེ་ཆི་ཅིག་སྩལ་ར་གོ་ར་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། Thank you, thank you. རྣམ་རྒྱལ་ལགས་ཅིག་གསུངས་དང་། ཚང་མ་all okay. All okay. རྣམ་དག་ཁྱོད་བ་ཅུ་པུ་ར་ཤན་ལེར་ལ་ཡི་དུ་ད། ཁྱོད་བཀྲ་ཤིས་དགའ་པོ་ལ་ས་གི་ག་ལ། ས་དེ་ཧོ་ཊེལ་དེ་འདི་རེད། ལོ་ཇི་དེ་སན་བིའུ། ཡག་པོ་འདུག་ཨོ་ད་ང་ཚོ་པཱལ་ཇོར་སི་ཊེ་ཌི་ཡམ་འགྲོ་དེ་ཡ། གྷ་རའུན་ཌི་དེ་ལྟ་ག་འགྲོ་ཡ་ཡིན་དང་པོ། པཱལ་ཇོར་སི་ཊེ་ཌི་ཡམ་གྷ་རའུན་ཌི་དེ་ལྟ་བྱེད་ག་འགྲོ་ར། ང་ཚོ་ཉི་མ་ཁ་ཤས་ཤིག་ལ་ཧོ་ཕུ་ལི་ད་ཕའི་ནལ་ལེན་ཡ་གི་རེ་བ་འདྲ་བོ་ཅིག་རྒྱབ་ཤི་བསྡད་ཡོད་ར། ད་ལེན་ན་རེད་མ་ལེན་ན་རེད་ར། Let's enjoy the game ར། ཨོ་ཨེ་བི་རི་བྷ་ཌི་ཚང་མ་ལ་ང་དེ་རང་ཞུ་ངེས་ཞུ་གི་ཡིན་ར། Enjoy your game. Winning and losing is a part of དེ་ག་ལ་གེམ་ར། One will lose, one will definitely win ར། All the very best and may the best team wins. Paljor Stadium. ཀོ་ལི་གལ་རྩེ་དེ་པྲེག་ཊིས། ཀོ་ལི་གལ་རྩེ། ཁོ་ཚོ་ག་བ་གི་རེད་ཊིམ། ཀོ་ལི་གལ་རེད་ད། ཅི་ག་ཡིན་ནའང་ཀོན་ཌ་ལ་ད། ཀོན་ཌ་ཨེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། My God, གཟིགས་གནང་དང་ད་དེ་ལ། ཨ་པ། གྷ་རའུན་ཌི་གང་ཚ་གང་ཞིག Day 3. ཊོ་ཊལ་450ཚར་ཞོར་ལ་ད་ཊོ་ཊལ། ཨ་མ་ཡོང་གི་འདུག་ཨོ་དེ་འདྲ་མང་པོ་འདུག་ར། བྲེག་ཕ་སི་ཊི་མི་འདི་ཕྱེད་ཀ་ལ་ཡིན་ལ་ས། ཨ་ལེ། ང་ཚོ་ཡོང་ཕར་སི་ཊི་ཌེ་གི་པྲེག་ཊིས་དེ་ཚར་བ་བྱས། ཁྲབ་ཅི་ཡུ་ནའི་ཊེཌ། ཁྲབ་ཅི་རྒྱལ་ལོ། ཁྲབ་ཅི་གི་ཕར་སི་ཊི་ཌེ་དེ་ཡ། ཡག་པོ་ཚ་ཚ་ཚ་བོ་རེད་ས། ཐང་ཡ། ད་ཐང་ཆད་ཆད་མི་འདུག་དེ་ཨ་བི་ནི། ད་ང་ཚོ་བྲེག་ཕ་སི་ཊི་འགྲོ་གི་ཡོད། Now it's time for breakfast. བྲེག་ཕ་སི་ཟ་ནི་ཆུ་ཚོད་15ལ་མི་ཊིང་ཡོད་ལ་ས་ཚོགས་འདུ། ཨ་དེ་ཅི་པ། ཨ་ལེ་ལའིན་དེ་སོ། སྟོད་ཀྱི་རུ་ཁག་རེ་ཁོ་སྐུ་དེ་ཨ། ཤི་ལོང་ང་ཚོ་ཚང་མ་དེར་སྡོད་འདུག་ཤག་